ཨ་རིའི་གཞུང་སར་སྲིད་འཛིན་བྷའི་ཌེན་གྱི་སྲིད་བྱུས་དང་ལྡན་པའི་ཁྲིམས་འཆར་ཧ་ཅང་ཆེན་པོ་གཉིས་ལ་སྲིད་དོན་ཚོགས་པ་གཙོ་བོ་གཉིས་པོའི་དབར་ལ་གཟའ་འཁོར་མང་པོ་རྩོད་པ་དྲག་པོ་དང་གྲོས་འགྲིག་དྲག་པོའི་མཐར། སྲིད་དོན་ཤོག་ཁག་ཐ་དད་གཉིས་པོས་མོས་མཐུན་གནང་བ་ཞིག་གྲོས་ཚོགས་གོང་མར་གཟའ་འཁོར་འདིར་ཉི་མ་གཅིག་རྗེས་གཉིས་མཐུད་ལ་བྱུང་སོང་། ཁྲིམས་འཆར་དེ་གཉིས་ནི་ཨ་རིའི་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་རྨང་གཞི་རྣམས་ཉམས་གསོ་དང་འཕེལ་རྒྱས་གཏང་རྒྱུའི་སླད་དུ་ཨ་སྒོར་ཁྲག་ཁྲིག་ཆེན་པོ་1་ལྷག་འགྲོ་སོང་གཏང་རྒྱུའི་ཁྲིམས་འཆར་ཞིག་དང་། ལོ་རེའི་འཆར་དངུལ་གྱི་ནང་ལ་རྒྱལ་ཁབ་ཀྱི་སྤུ་གུ་དང་རྒན་རྒོན་གྱི་བདེ་དོན་ལ་ལྟ་སྐྱོང་ཆེ་རུ་གཏང་རྒྱུའི་འཆར་གཞི་ཆེན་པོ་བཅུག་ནས་ཨ་སྒོར་ཁྲག་ཁྲིག་ཆེན་པོ་3་དང་ཕྱེད་ཀ་གཏང་རྒྱུའི་ཁྲིམས་འཆར་ཞིག་གི་སྐོར་རེད་འདུག་ཉེ་བའི་ལོ་ཟླའི་སྐབས་ལ་ཆབ་སྲིད་ཀྱི་ལྟ་བའི་ཁྱད་པར་དང་དབང་ཆའི་འགྲན་ཟླ་སོགས་ཀྱི་འགལ་ཟླའི་སྐབས་དུས་ལ། རྒྱལ་ཁབ་ཀྱི་ཁྲིམས་བཟོ་གྲོས་ཚོགས་ཀྱི་ཚན་པར་ཨ་རིའི་སྲིད་དོན་ཚོགས་པ་ཁ་གཏད་གཙོ་བོ་གཉིས་པོའི་ཟུང་འབྲེལ་གྱི་ཚོགས་ཆུང་རིགས་དང་། འཛིན་སྐྱོང་གི་ཚན་པར་སྲིད་འཛིན་ཇོ་བྷའི་ཌེན་བཅས་རྣམས་ཀྱི་བར་ལ་ཟླ་བ་མང་པོ་བཀའ་མོལ་དང་གྲོས་འགྲིག་འདུམ་འགྲིག་རྩོད་པ་སོགས་བསྐྱོན་ནས་སྐབས་སྐབས་ལ་ཁྲིམས་འཆར་སྟོང་ལོག་འགྲོ་ཉེན་བྱུང་བ་སོགས་ཀྱི་འཁྲུག་རྩོད་ཡུན་རིང་པོའི་རྗེས་ལ། རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་རྨང་གཞི་འཕེལ་རྒྱས་གཏང་རྒྱུའི་ཤོག་གྲངས་2700་ལྷག་གི་ཁྲིམས་འཆར་དེ་ལ་མང་མོས་བྱུང་སོང་། Bill as amended is passed. ཨ་རིའི་གྲོས་ཚོགས་གོང་མར་འཐུས་མི་100་ཡོད་པ་ནས་ད་ལྟ་48་ནི་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་དོན་ཚོགས་པ་གཅིག་པ་སྟེ་ཌེ་མོ་ཀྲེ་ཊསམ་མང་གཙོ་ཚོགས་པའི་ཁོངས་མི་རེད། 48་དེའི་སྟེང་ལ་ད་ལན་ཁ་གཏད་ཚོགས་པའི་འཐུས་མི་19་ས་རྒྱབ་སྐྱོར་གནང་དུས་མཐར་གྲོས་ཚོགས་གོང་མར་གཟའ་མིག་དམར་གྱི་ཉིན་འཐུས་མི་30་དགག་བྱ་དང་69་ས་རྒྱབ་སྐྱོར་གྱི་ངང་ལ་འཛུགས་སྐྲུན་འཕེལ་རྒྱས་བཏང་དོན་གྱི་ཁྲིམས་འཆར་དེར་མང་མོས་བྱུང་སོང་། ཁྲིམས་འཆར་དེ་འགྲོ་གྲོན་གྱི་འབོར་གྱི་ཐད་ནས་ལོ་རྒྱུས་རང་བཞིན་མ་ཚད། ཨ་རིའི་སྲིད་དོན་གྱི་ཤོག་ཁག་རྣམ་པས་ཉེ་ལམ་ཕན་ཚུན་མཐུན་པའི་འདུམ་འགྲིག་དང་ཐུན་མོང་གི་རྒྱབ་སྐྱོར་གནང་བ་ནི་དེང་སྐབས་དཀོན་པོ་ཡིན་སྟབས་ལོ་རྒྱུས་རང་བཞིན་ལ་འགྲེལ་བརྗོད་འདུག་དེའི་དུས་དེང་སྐབས་གྲོས་ཚོགས་གོང་མར་གདན་ཐོབ་མང་བའི་སྲིད་དོན་ཚོགས་པའི་དབུ་ཁྲིད་ཆག་ཤུ་མར་གྱིས་གསུངས་པར། It's been a long and winding road. བརྒྱུད་རིམ་ཀྱག་ཀྱོག་མང་པོ་དང་འགོར་པོ་བྱུང་སོང་སྟེ་འགལ་རྐྱེན་ག་རེ་འཕྲད་ནའི་ང་ཚོས་འབད་རྩོལ་བྱེད་ཀྱི་བསྡད་པའི་མཐར་གྲུབ་འབྲས་སོན་སོང་། ད་ཨ་མི་རི་ཀའི་འཛུགས་སྐྲུན་གྱི་རྨང་གཞི་རྣམས་ལ་ལོ་བཅུ་ཕྲག་མང་པོའི་རྗེས་སུ་ཡར་རྒྱས་བཏང་པ་ཞིག་ཨ་མི་རི་ཀའི་མི་མང་རྣམས་ཀྱིས་གཟིགས་ཀྱི་རེད་སོགས་གསུངས་སོང་། སྲིད་འཛིན་ཇོ་བྷའི་ཌེན་གྱིས་གཟའ་མིག་དམར་རང་ལ་ཕྱག་བྲིས་དང་ཞལ་པར་སོགས་གནང་ནས་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཚོགས་འཐུས་མི་རྣམ་པ་ལ་ཐུགས་རྗེ་ཆེ་ཞེས་གསུངས་སོང་། ལྷག་པར་དུ་ཁ་གཏད་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མི་རྣམ་པས་རྒྱབ་སྐྱོར་གནང་དུས་ཁག་པོ་ཡོད་པས་དམིགས་བསལ་གྱི་ཐུགས་རྗེ་ཆེ་གསུངས་གནང་ཞིང་། This bill shows that we can work together. ཨ་རིའི་སྲིད་དོན་གྱི་ཤོག་ཁག་རྣམ་པས་རྒྱལ་ཁབ་ཀྱི་གཞུང་དོན་གྱི་སླད་དུ་གཅིག་ཏུ་སྒྲིལ་ཐུབ་ཡ་ཡོད་པ་བསྟན་པ་སོགས་གསུངས་སོང་། དེ་ནས་གཟའ་ལྷག་པའི་ཞོགས་པ་སྔ་པོར་ཡང་བསྐྱར་གྲོས་ཚོགས་གོང་མས་ཨ་སྒོར་ཁྲག་ཁྲིག་ཆེན་པོ་3་དང་ཕྱེད་ཀའི་ཁྲིམས་འཆར་ཞིག་ལ་མང་མོས་གནང་སོང་། འོན་ཏེ་དེ་ལ་འཐུས་མི་49་ས་དགག་བྱ་དང་50་ས་རྒྱབ་སྐྱོར་གྱི་འོས་ཤོག་འཕངས་པ་ཞིག་གི་ངང་ལ་མང་མོས་ཤུགས་ཆུང་ཆུང་བྱུང་སོང་། ཁྲིམས་འཆར་དེ་ནི་ལོ་རེའི་འཆར་དངུལ་གྱི་ཁྲིམས་འཆར་ཡིན་ཞིང་། དེའི་ནང་ལ་ལོ་2་ཀྱི་མཐོ་སློབ་རིན་མེད་བཟོ་རྒྱུ་དང་། སྤུ་གུ་གསོ་རྒྱུ་དང་རྒན་རྒོན་གྱི་བདེ་ཐང་གི་ལྟ་རྟོག་ཆེ་རུ་གཏང་རྒྱུ། ཕྱི་མི་གནས་སྤོས་དང་གནམ་གཤིས་སོགས་ཀྱི་སྐོར་ལ་སྲིད་འཛིན་བྷའི་ཌེན་དང་ཁོང་གི་སྲིད་དོན་ཚོགས་པའི་སྲིད་བྱུས་བཅུག་འདུག་ནང་དོན་མང་པོར་ཁ་གཏད་ཚོགས་པ་རི་པབ་ལི་ཀན་དང་ད་དུང་གཞུང་འཛིན་ཚོགས་པ་ཌེ་མོ་ཀྲེ་ཊསི་གི་ནང་ཁོངས་ཀྱི་ཤོག་ཁག་དེ་གྲས་དགག་བྱ་གནང་པ་རིགས་འདུག་རིང་མིན་ཕྱི་ཟླ་9་པར་གྲོས་ཚོགས་འོག་མ་ཚོགས་དུས་གོང་ཞུས་ཀྱི་ཁྲིམས་འཆར་གཉིས་པོ་ནི་ཨ་རིའི་ལམ་ལུགས་བཞིན་བཀའ་འཁྲོལ་གྱི་སླད་དུ་གྲོས་ཚོགས་འོག་མར་སླེབས་པའི་དུས་དང་། ཁྲིམས་འཆར་གཏན་འབེབས་བྱུང་བྱུང་གི་སྔོན་ལ་གྲོས་ཚོགས་གོང་འོག་དང་སྲིད་དོན་ཚོགས་པ་ཐ་དད་རྣམ་པ་དང་འཛིན་སྐྱོང་སྲིད་འཛིན་བཅས་ཀྱི་བར་ལ་ད་དུང་ཟླ་བ་ཁ་ཤས་ཀྱི་གྲོས་སྒྲིག་འགོར་ཉེན་དབྱེ་ཞིབ་འདུག